རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026ཕྱི་ཟླ་5པའི་ཚེས་27རེས་གཟའ་ལྷག་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་དང་པོ་འདི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལྷན་ཚོགས་ཀྱི་ཚོགས་འདུ་འདི་ཁ་སང་ཕྱི་ཟླ་5པའི་ཚེས་པ་26ལ་འགོ་བཙུགས་བཞག་ད་ལོ་ཕྱི་ཟླ་5པའི་ནང་ལ་ཚོགས་འདུ་འདིའི་སྣེ་ཁྲིད་མཁན་དེ་ཡིན་ན་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་རེད་ཤག་དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ད་ལྟ་2026ཕྱི་ཟླ་5པའི་ཚེས་པ་26གི་ཉིན་མོ་འདི་ལ་ཡིན་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལྷན་ཚོགས་ཟེར་དུས་ཨིན་སྐད་ནང་ཞུས་པ་ཡིན་ན་United Nations Security Council ཟེར་དུས་འོ་འདི་ཚོགས་འདུ་དེ་ཡིན་ན། ཨ་རི་གི་གྲོང་ཁྱེར་ཆེ་ཤོས་ནིའུ་ཡོག་སི་ཊི་ནང་ལོགས་ལ་ཚོགས་དང་འཚོགས་བཞིན་པ་རེད་ཤག་ད་ལྟ་ཁོང་ཚོའི་ཚོགས་འདུ་འཚོགས་ཡས་ཀྱི་འགོ་ཁྲིད་མཁན་འགན་འཛིན་ཅིག་ཡོད་མ་རེད་པས། འོ་འདི་སྐོར་ར་བརྒྱབ་བྱས་འགྲོ་གི་རེད་ས། རྒྱལ་ཁབ་མ་འདྲ་མ་འདྲ་གི་ད་ལྟ་ཕྱི་ཟླ་5པའི་གི་འགན་འཁྱེར་མཁན་ཅིག་ཡོད་མ་རེད་པས། ཚོགས་འདུ་འདི་འོ་འདི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་རེད་ཤག་དེ་རིང་གི་ཚོགས་འདུ་འདི་ནང་ཡིན་ན་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་གིས་གཏམ་བཤད་ག་རེ་བྱས་འདུག་ལབ་ཡིན་ན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཡིན་ན་ཤུགས་ཤིག་བརྒྱབ་བྱས། གོ་ལའི་གི་རྙོག་དྲ་འབྱོར་བ་འོ་འདི་མེད་པ་ཅིག་བཟོ་ཡས་དེ་ཐབས་ཤེས་གཏང་དགོས་རེད་ལབ་ཤག་གོ་ལ་ཁྱོན་ཡོངས་ལ་ད་ལྟའི་ཆ་ནས་དཀའ་རྙོག་ཆེན་པོ་འབྱོར་རེད། དམིགས་བསལ་གྱི་དམག་འགྲོ་དང་འགྲོ་བཞིན་པ་རེད་པ། དཀྱིལ་ཤར་གྱི་ལུང་པ་བྱས་ཨ་རི་དང་ཨི་ཛི་རལ་མཉམ་འབྲེལ་བྱས་བྱས་ཨི་རན་ལ་དམག་བརྒྱབ་ཡས་དང་མང་པོ་ཅིག་བྱུང་གི་འདུག་འོ་འདི་ཚོ་ཡིན་ན་དམག་མ་བྱུང་ཡས་འབྱོར་བ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགན་འཁྱེར་བྱས་ཡིན་ན་ཨ་ནི་དམག་མ་རྒྱག་ཡས་ཅིག་གི་སྐུལ་མ་གཏང་དགོས་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ཡོད་པའི་རྒྱལ་ཁབ་མང་པོ་འབྱོར་བ་དེ་ཚོ་ཡིན་ན། རྒྱལ་སྤྱིའི་གི་ཁྲིམས་འདི་གཞིར་བཟུང་བྱས་ཡིན་ན་དམག་དང་འདྲ་མ་བརྒྱབ་པའི་གི་ཐབས་ཤེས་གཏང་དགོས་རེད། དེ་ནས་ཝང་ཡི་གིས་ག་རེ་བཤད་སོང་ལབ་ཡིན་ན། རྒྱལ་ཁབ་ཁ་ཤས་ཀྱིས་ཡིན་ན་སོ་སོ་སོ་ལོགས་སུ་ཐོན་བྱས་བསྡད་འབྱོར་བ་དེ་འདྲས་མ་བྱས་བྱས་ན་རྒྱལ་ཁབ་ཚང་མ་མཉམ་རུབ་བྱས་བྱས་ཚོང་རྒྱབ་པ་ཡིན་ནའི་འདྲ། མཉམ་འབྲེལ་བྱས་ཡིན་ནའི་འདྲ། འདྲ་ཅིག་བྱེད་དགོས་རེད་བྱས་བྱས་འབོད་སྐུལ་བྱས་ཤག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ཡོད་པའི་རྒྱལ་ཁབ་དེ་ཚོ་མཉམ་དུ་མཉམ་རུབ་བྱས་བྱས་གོ་ལའི་གི་དཀའ་རྙོག་སེལ་ཡས་དང་ཨ་ནི་ཚོང་རྒྱབ་པ་ཡིན་ནའི་འདྲ། དཔལ་འབྱོར་ཡིན་ནའི་འདྲ། གང་ཅིའི་ཐད་ནས་མཉམ་དུ་བྱས་འབྱོར་བ་རྡོག་རྩ་གཅིག་སྒྲིལ་འོ་དེ་འདྲ་བྱེད་དགོས་རེད། མཉམ་ལས་བྱེད་དགོས་རེད་ལབ་བསྡད་ཤག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལྷན་ཚོགས་ཡོད་རེད་པ། བདེ་འཇགས་ལྷན་ཚོགས་ཀྱི་ཡིན་ནའི་འགན་འཁྱེར་བྱས་ཡིན་ན་ད་ལྟ་གནས་སྟངས་ཛ་དྲག་ཆེ་བའི་དུས་ཚོད་འདིའི་སྐབས་ལ་ཨ་ནི་གོ་ལའི་གི་ཞི་བདེ་བསྐྲུན་ཡས་འབྱོར་བ་འོ་འདི་ག་ལ་འགན་འཁྱེར་ན་ཡག་པོ་འདུག་བྱས་བྱས་གཏམ་བཤད་བྱས་ཤག United Nations Security Council ལབ་ཞིག་འདུག་ག་འཛམ་གླིང་ཞི་བདེའི་ལྷན་ཚོགས་ལབ་ཞིག་འདུག་ག་འོ་འདི་ཡིན་ན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་གཞི་དང་འདི་བཟོས་བྱས་ཡིན་ན་གོ་ལའི་ནང་ལོགས་ལ་ཞི་བདེ་སྤེལ་ཡས་དང་བདེ་འཇགས་སྤེལ་ཡས་འབྱོར་བ་འོ་འདི་གི་ཚོགས་པ་འདི་འགན་འཁྱེར་གྱི་འདུག་དེ་ཡིན་ན་སྤྱི་ལོ་1945ལོ་ལ། དེ་ཡིན་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་གཞི་ཨིན་སྐད་ནང་ཞུས་ན་United Nations Charter ལབ་ཞིག་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་གཞིའི་འོག་ནས་United Nations Security Council འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ཀྱི་ལྷན་ཚོགས་འདི་བཙུགས་རྒྱུ་ཅིག་རེད་ཤག་གོང་དུ་ཞུས་ཚར་ནང་བཞིན་སྤྱི་ལོ་1945ལོར་འཛམ་གླིང་དམག་ཆེན་གཉིས་པ་ཚར་ཚར་བའི་རྗེས་སུ་ཡིན་ན་བཙུགས་རྒྱུ་ཅིག་རེད་ཤག་ལས། འདིའི་ནང་ལོགས་ལ་ཚོགས་མི་15ཡོད་རེད་ས། ཡིན་ནའི་ལས་གཏན་འཇགས་ཀྱི་ཚོགས་མི་permanent ཟེར་བ་འོ་འདི་ལྔ་ལས་མི་འདུག་དེ་ནས་གཏན་འཇགས་མིན་པའི་non permanent ཟེར་བ་གཏན་འཇགས་མིན་པའི་ཚོགས་མི་10འདུག་གཏན་འཇགས་ཀྱི་ཚོགས་མི་དེ་ཚོ་རྒྱལ་ཁབ་ག་གི་ག་གི་རེད་འདུག་ཞུས་པ་ཡིན་ན། རྒྱ་ནག་བྱས། ཧྥ་རན་སི་བྱས། ར་ཤི་ཡ་བྱས། དབྱིན་ཇི་ལུང་པ། United Kingdom, United States ཨ་རི་བྱས། འོ་འདི་ཚོ་ལྔ་རེད་ཤག་གཏན་འཇགས་མིན་པའི་རྒྱལ་ཁབ་དེ་ཚོ་ཡིན་ན་ཨལ་ཇི་རི་ཡ། ཌེན་མཱག། གྷི་རི་སི། གུ་ཡ་ན་ལབ་ཞིག་འདུག་པ་ཀི་སི་ཐན། པ་ན་མ། Republic of Korea། སི་རི་ཡ་ལི་ནིའོ། སོ་ལ་ཝེ་ནི་ཡ་ལབ་ཞིག་འདུག་སོ་མི་ལི་ཡ། འོ་དེ་ཚོ་རེད་ཤག་རེད་བ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལྷན་ཚོགས་ཀྱི་གཏན་འཇགས་མིན་པའི་ཚོགས་མི་10ཞིག་འདུག་ག་ཚོགས་མི་10དེ་ཡིན་ན་ལོ་གཉིས་གཉིས་ནང་ལ་ཡང་བསྐྱར་ཡང་བསྐྱར་གདམ་དགོས་རེད་ས། ད་ལོ་གོང་དུ་ཞུས་པ་དེ་ཚོ་བདམས་འདུག་ག་ལོ་གཉིས་རྗེས་ལ་ཡིན་ན་ཡང་གཞན་པ་གདམ་དགོས་རེད་ས། གཏན་འཇགས་མིན་པའི་ཚོགས་མི་རེད་བ། གདམ་མཁན་དེ་སུ་རེད་འདུག་ལབ་ཡིན་ན་ད་ལྟ་གཏན་འཇགས་ཀྱི་ཚོགས་མི་ལྔ་འདུག་ག་རྒྱ་ནག་བྱས། ཧྥ་རན་སི་བྱས། ར་ཤི་ཡ་བྱས། དབྱིན་ཇི་ལུང་པ་བྱས། ཨ་རི་བྱས། འོ་དེ་ཚོ་ཡིན་ན་ལོ་གཉིས་བར་དུ་ལ་གཏན་འཇགས་མིན་པའི་ཚོགས་མི་དེ་ཚོ་གདམ་གི་གདམ་གི་བྱེད་དགོས་རེད་ས། རྒྱལ་ཁབ་སྐོར་ར་བརྒྱབ་བྱས་རེད་བ། ད་ཁོང་ཚོ་གཏན་འཇགས་མིན་པའི་ཚོགས་མི་དེ་ཚོ་ཡིན་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ཀྱི་ལྷན་ཚོགས་དེའི་ནང་ལོགས་ལ་འོས་བསྡུ་བྱེད་ཀྱི་ཐོབ་ཐང་ཡོད་མ་རེད་ས། ཁོ་རང་ཚོ་རྒྱལ་ཁབ་ལྔ་དེ་ཚོ་མ་གཞི། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ཀྱི་ལྷན་ཚོགས་དེའི་ལས་ཁུངས་ཆེ་ཤོས་དེ་ཡིན་ན་ཨ་རི་གི་གྲོང་ཁྱེར་ཆེ་ཤོས་ནིའུ་ཡོག་གྲོང་ཁྱེར་ནང་འདུག་ད་ལྟ་ཁོང་ཚོ་ཚོགས་འདུ་ཚོགས་ས་དེ་ཡིན་ནའི་ལས་ཨ་ནི་ནིའུ་ཡོག་སི་ཊི་ནང་ཡོད་པའི་ཁོང་ཚོ་གི་ལས་ཁུངས་འབྱོར་བ་ཆེ་ཤོས་བྱུང་དེ་ལ་ཚོགས་བསྡད་ཤག་ཁ་སང་ནས་འགོ་བཙུགས་རྗེས། ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ཀྱི་ལྷན་ཚོགས་དེ་གི་བཙུགས་ཡས་ཀྱི་དམིགས་ཡུལ་དེ་ཡིན་ན། གོ་ལའི་ནང་ལ་དམག་འདི་བྱུང་གི་རེད་བ། ད་འཛམ་གླིང་དམག་ཆེན་གཉིས་པ་ཚར་བའི་རྗེས་སུ་ཡིན་ན་ཁོང་ཚོས་འདི་བཙུགས་འདུག་ག་སྤྱི་ལོ་1945ལ་བཙུགས་རྗེས་ཡིན་ན་ཁོང་ཚོས་ད་འཛམ་གླིང་ནང་ལོགས་ལ་དམག་མ་བྱུང་ཡ་ཞོར་བ། གལ་སྲིད་དམག་བྱུང་བ་ཡིན་ནའི་ལས་རྒྱལ་ཁབ་དེ་ཚོས་ཡིན་ན་ཕར་ཚུར་སྐུལ་མ་བཏང་བྱས་རེད་བ། ཨ་ནི་དམག་མཚམས་བཞག་ཡ་ཞོར་བ། འོ་འདི་ག་ཐབས་ཤེས་བཏང་ཡ་ཞོར་བ། འོ་འདི་རེད་ཤག་དེ་ནས་ཡིན་ན་རྒྱལ་ཁབ་དང་རྒྱལ་ཁབ་བར་དུ་ལ་ཞི་བདེ་སྤེལ་རེས་བྱས་རེད་བ། སྐད་ཆ་བཤད་ཀྱི་མེད་པས་ཞི་བདེ་བསྐྲུན་ཡ་ཞོར་བ། འོ་འདི་རེད། ནས་འཇིགས་སྐུལ་རིང་ལུགས་པ་དེ། སྤྱོད་སྤེལ་མཁན་གྱི་རྒྱལ་ཁབ་ཡོད་པ་དེ་ཚོ་ལ་ཡིན་ན་བཀག་སྡོམ་བྱས་དང་སྤེལ་མ་བཅུག་ཡས་ཡོད་པ་འོ་དེ་འདྲ་ཅིག་རེད་ཤག་ན་རྒྱལ་ཁབ་ཁ་ཤས་ཀྱིས་ཡིན་ན་ཁྲིམས་འགལ་གྱི་བྱ་སྤྱོད་བྱེད་མཁན་ཡོད་པ་འོ་དེ་ཚོ་མ་བྱེད་ལབ་ཡས་ཀྱི་ཚོགས་པ་ཡག་པོ་ཅིག་རེད་ཤག་དེ་འདྲ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལྷན་ཚོགས་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཁ་སང་2026་གི་སྤྱི་ཟླ་5་པའི་ཚེས་པ་26་གི་ཉིན་མོ་དེ་ལ་རྒྱལ་ཁབ་བཞིའི་མཉམ་འབྲེལ་བྱས་བྱས་ཚོགས་པ་ཞིག་འདུག་ག་འོ་དེ་གི་ཚོགས་འདུ་ཚོགས་བཞག་འདི་ལ་ག་རེ་ཟེར་གྱི་འདུག་ལབ་ཡིན་ན། Quad Diplomat ཟེར་འདུག Quad ལ་དབྱིན་སྐད་དེ་ཡིན་ན་བཞི་ལ་གོ་གི་འདུག་ག་བྱས་ཙང་ཁོང་ཚོའི་གི་ཚོགས་པ་དེའི་མིང་ལ་ཡིན་ན་ Quadrilateral Security Dialogue ཟེར་གི་རྒྱལ་ཁབ་བཞི་མཉམ་འཛོམས་ཀྱི་བདེ་འཇགས་ཀྱི་ཚོགས་འདུ་དེ་ཚོགས་པ་རེད། རྒྱལ་ཁབ་བཞི་དེ་ག་རེ་ཚུད་འདུག་ལབ་ཡིན་ན་རྒྱ་གར་བྱས་ཨ་རི་བྱས་ཉི་ཧོང་བྱས་ཨོ་སི་ཁྲུ་ལི་ཡ་དེ་ཚོ་བཞི་རེད་ཤག་ཁོང་ཚོ་གི་ཚོགས་འདུ་དེ་ཁ་སང་སྤྱི་ཟླ་5་པའི་ཚེས་པ་26་Hyderabad House ལབ་ཞིག་འདུག་འོ་འདི་ནིའུ་ལྡི་ལི་ལྡི་ལི་ཡོད་པ་འོ་འདི་ལ་འདུག་འདི་ལ་ཨ་ནི་ཚོགས་འདུ་ཚོགས་ག་སླེབས་མཁན་རྒྱལ་ཁབ་བཞི་གི་སྐུ་ཚབ། དང་པོ་དེ་རྒྱ་གར་གྱི་ཇའི་ཤང་ཀར་བྱས་ཕྱི་སྲིད་བློན་ཆེན་བྱས། གཉིས་པ་དེ་ཨ་རི་གི་ཕྱི་སྲིད་བློན་ཆེན་མར་ཁོ་རུ་བིའོ་བྱས། གསུམ་པ་དེ་པེ་ནི་ཝུང་ལབ་ཞིག་འདུག་པ། ཨོ་སི་ཁྲུ་ལི་ཡ་གི་ཕྱི་སྲིད་བློན་ཆེན་པེ་ནི་ཝུང་ལབ་ཞིག་འདུག་ག་མོ་རང་ཡིན་ན་ཨོ་སི་ཁྲུ་ལི་ཡ་གི་ཆབ་སྲིད་པ་ཅིག་རེད་ཤག་ལ་ནི། ད་ལྟའི་ཆ་ནས་ཨོ་སི་ཁྲུ་ལི་ཡ་གི་ཕྱི་དྲིལ་བློན་ཆེན་རེད་པ། འོ་འདི་གི་འགན་ཡང་འཁྱེར་གྱི་འདུག་མོ་རང་ཡིན་ན་འདིར་ཤག་རྒྱ་མི་གི་རིགས་རྒྱུད་ Chinese Malaysia ཟེར་འདུག་མ་ལེ་ཤི་ཡ་བྱས་རྒྱ་མི་འདྲ་གནས་སྤོས་བྱེད་མཁན་འདྲ་ཡོད་རེད་པ། སྔོན་མ་མ་ལེ་ཤི་ཡ་འོ་དེ་ཚོ་གི་རིགས་རྒྱུད་རེད་ཤག་མོ་རང་གི་པ་ཕ་དེ་འདིར་ཤག་པ་ཕ་དེ་རྒྱ་མི་ Chinese Malaysia ཟེར་འདུག་འོ་དེ་འདྲ་རེད་ཤག་མོ་རང་གི་ཨ་མ་དེ་ཡིན་ན་ཨོ་སི་ཁྲུ་ལི་ཡ་གི་མི་རེད་ཤག་རང་སྐྱེས་དེ་ཡིན་ན་དུས་ཚོད་དེ་ཕྱི་ལོ་1968་ཀྱི་སྤྱི་ཟླ་11་པའི་ཚེས་5་ལ་སྐྱེས་ཀྱོག་རེད་ཤག་སྐྱེས་ས་དེ་ཡིན་ནའི་ལས་འདི་ཤག་ས་པ་མ་ལེ་ཤི་ཡ་ལ་མ་ལེ་ཤི་ཡ་ལ་སྐྱེས་ཀྱོག་རེད་ཤག་མོ་རང་ལོ་8་སྐབས་སུ་ཡིན་ན་མ་ལེ་ཤི་ཡ་ནས་བྱས་ཨོ་སི་ཁྲུ་ལི་ཡ་ལ་གནས་སྤོས་བྱས་པ་རེད་ཤག་ག་རེ་བྱས་ལབ་ཡིན་ན་མོ་རང་ཨ་མ་ལགས་དེ་ཨོ་སི་ཁྲུ་ལི་ཡ་གི་མི་རེད་འདུག་པ་ཕ་དེ་རྒྱ་མི་རེད་པ། མོ་རང་གི་སློབ་སྦྱོང་དེ་ཡིན་ན་ཁྲིམས་དང་ཆབ་སྲིད་སྒང་སློབ་སྦྱོང་བྱས་ཤག་ཁྲིམས་རྩོད་པ་ཅིག་བྱས་ཤག་ལ་ནི་དེ་ནང་བཞིན་གྱི་སྲིད་ཇུས་ཀྱི་ལམ་སྟོན་བྱེད་མཁན་ཟེར་མ་རེད། Policy Advisor ཟེར་བ་ཡིན་གྱི་ན་འོ་འདི་གི་ཕྱག་ལས་གནང་ཤག་2001་ནས་བྱས་གྲོས་ཚོགས་གོང་མའི་གི་འཐུས་མི་ཡོད་རེད་པ། འོ་འདི་ལ་བདམས་ཤག་བདམས་བྱས་ཡིན་ན་2001་ནས་བྱས་ཆབ་སྲིད་ཀྱི་ལམ་བུ་འདི་ག་ལ་ཞུགས་ཤག་རང་གི་ཤོག་ཁག་འདི་ Australia's Labor Party ཨོ་སི་ཁྲུ་ལི་ཡ་ངལ་རྩོལ་ཤོག་ཁག་ལ་ཞུ་དོ། ཤོག་ཁག་འདིའི་ཆབ་སྲིད་པ་ཅིག་རེད་ཤག་ཨོ་སི་ཁྲུ་ལི་ཡ་གི་ཕྱི་སྲིད་བློན་ཆེན་པེ་ནི་ཝུང་ལགས་འདི་ནིའུ་ལྡི་ལི་ལ་ཚོགས་འདུ་ཚོགས་ག་སླེབས་ཤག་ནས་ཉི་ཧོང་གི་ཕྱི་སྲིད་བཀའ་བློན། ཕྱི་སྲིད་བློན་ཆེན་ཟེར་མ་རེད། ཏོ་ཤི་མི་ཙུ་མོ་ཊི་ཀི་ལབ་ཞིག་འདུག་ཁོ་རང་ཡང་ཕེབས་ཤག་ཁོ་རང་ཡིན་ན་ཕྱི་ལོ་1955་སྤྱི་ཟླ་10་པའི་ཚེས་7་ལ་སྐྱེས་ཀྱོག་ཅིག་རེད་འདུག་ཁོ་རང་གི་ཤོག་ཁག་འདི་ Liberal Democratic Party དམངས་གཙོ་རང་དབང་གི་ཚོགས་པ་ལབ་ཞིག་ཡོད་རེད་པ། འོ་འདི་ནས་རེད་ཤག་ཁོ་རང་ད་ནི་ཉི་ཧོང་རང་ལ་སྐྱེས་ཀྱོག་གི་མི་ཅིག་རེད་ཤག་སློབ་སྦྱོང་བྱེད་ས་དེ་ཡིན་ན་ University of Tokyo ལབ་ཞིག་ཡོད་རེད། ཊོག་ཡོ་གི་གཙུག་ལག་སློབ་གཉེར་ཁང་དེ་ནས་ཏོ་ཆི་ཇ་པན། Japan Harvard Kennedy School སློབ་གྲྭ་དེ་ཡིན་ན་ Harvard Kennedy School ལབ་ཞིག་འདུག་འོ་དེ་ན་ཧར་ཝརཌ་སློབ་གྲྭ་ནང་འགྲོ་ཤག་སློབ་སྦྱོང་བྱེད་ག་2026་ནས་བྱས་ཡིན་ན་ཉི་ཧོང་གི་ཕྱི་སྲིད་བཀའ་བློན་གྱི་ཕྱག་ལས་གནང་དང་གནང་བཞིན་པ་རེད་ཤག་རྒྱལ་ཁབ་བཞི་གི་ཕྱི་སྲིད་བཀའ་བློན་དེ་མཉམ་དུ་འཛོམས་བྱས་ཡིན་ན་ལྡི་ལི་གི་ Hyderabad House ལབ་དེ་ནང་ལོགས་ལ་ཚོགས་འདུ་ཚོགས་ཤག་ཡིན་ན་གནད་དོན་མང་པོ་ཅིག་ལ་བཀའ་མོལ་གནང་ཤག་བཀའ་མོལ་གནང་ཡག་གི་གནད་དོན་དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན། Maritime Security and Freedom of Navigation ལབ་ཞིག་འདུག་རྒྱ་མཚོའི་ཁར་འགྲོ་ཡག་གི་གྲུ་གཟིངས་ཡོད་རེད་པ། དེ་ཚོའི་གི་བདེ་འཇགས་སྒང་ལ་སྐད་ཆ་བཤད་འདུག་དེ་ཡིན་ན་གྲུ་གཟིངས་ད་འདྲ་མི་འདྲ་ཡོད་རེད་པ། དངོས་ཟོག་དབོར་ཡག་གི་གྲུ་གཟིངས་དང་འདྲ་མང་པོ་དེ་ཚོ་བདེ་འཇགས་བྱས། དེའི་སྒང་ལ་ལམ་ཞུ་ཡས་སོགས་དང་མི་འདྲ་ཇག་པ་ལས་བྱས་འཕྲོག་བཅོམ་བྱས་དེ་འདྲ་མེད་པ་ཅིག་བདེ་འཇགས་ཅིག་བྱས་རེད་པ། དམིགས་བསལ་གྱི་གྲུ་གཟིངས་དེ་ཚོ་ཡར་མར་འགྲོ་དུས་ཙམ་པའི་གྲུ་གཟིངས་མང་པོ་ཅིག་ནང་ལོགས་ལ་ཐ་མག་ཉར་ཐག་དང་། ཁྲིམས་འགལ་གྱི་ཅ་ལག་མང་པོ་ཅིག་འཁྱེར་ཡས་དང་མི་འདྲ་ཁྲིམས་འགལ་གྱི་མི་འདྲ་འཁྱེར་ཡར་མར་དབོར་འདྲེན་བྱས་མི་ཚོང་རྒྱབ་ཡས་འབྱོར་བ་དེ་འདྲ་འཁྱེར་ཡས་ཅིག་མེད་པ་ཅིག་བྱས་རེད་པ། ཁྲིམས་འགལ་གྱི་མཚོ་སྒང་ལ་ཉ་ཟིན་ཡས་འབྱོར་བ་འོ་འདི་མེད་པ་བྱས། དེ་ནས་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་སྤེལ་ཡས་འབྱོར་མ་རེད་པས་འོ་འདི་འདྲ་མེད་པ་བྱས། དེ་ནས་དམག་གི་གྲུ་གཟིངས་ཡོད་རེད་པ། Military Conflict ཟེར་དུས་དམག་གི་དེ་འདྲ་རྙོག་འཛིང་མེད་པ་ཅིག་བྱས། དེ་ནས་གྲུ་གཟིངས་འདྲ་ཅིག་ཡར་མར་དངོས་ཟོག་དབོར་འགྲོ་དུས་ཙམ་པ་ཡིན་ན་ཨེ་ཊེག་ལབ་རེད་པ། བམ་གཞུ་ཡས་དང་དེ་འདྲ་མེད་པ་ཅིག་གི་སྐད་ཆ་བཤད་ཤག་གྲུ་གཟིངས་མང་པོ་ཅིག་སྣུམ་དབོར་འདྲེན་བྱས་དང་དེ་ནས་ཅ་ལག་དབོར་འདྲེན་བྱས་ཀྱི་གྲུ་གཟིངས་བྱས། དེ་ནས་ཁ་ལག་ཟ་ཡས་ཀྱི་བཟའ་བཅའི་རིགས་དབོར་འདྲེན་བྱེད་མཁན་གྱི་གྲུ་གཟིངས་ཡོད་རེད་པ། དེ་ཚོ་ཡིན་ན་གལ་གནད་ཆེན་པོ་ཞེ་དྲག་རེད། དམིགས་བསལ་གྱི་རྒྱ་ནག་ལྷོ་ཕྱོགས་ལ་ཡོད་པའི་མཚོ་འདི་དང་ཨ་ནི་རྒྱ་གར་གྱི་མཚོ་ཡོད་རེད་པ། འདི་ག་ལ་ཡར་མར་འགྲོ་དུས་ཙམ་པས་གལ་གནད་ཆེན་པོ་སོང་ཙང་དེ་ཚོའི་གི་བདེ་འཇགས་སྒང་ལ་ཨ་ནི་སྲུང་སྐྱོབ་བྱེད་ཐུབ་ཡས་ཡོད་རྒྱུ། ཁོང་ཚོ་ཏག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 ་འགྲོ་ཐུབ་ཡས་ཡོད་རྒྱུ་དེ་འདྲ་དགོས་རེད་སྐད་བཤད་ས། དེ་ནས་ Freedom of Navigation ལབ་ཡས་དེ་ཡིན་ན་གྲུ་གཟིངས་དེ་ཚོ་ཡིན་ན་ རྒྱལ་སྤྱིའི་གི་སྒྲིག་གཞི་ཡོད་རེད་པ། International Law ཟེར་བ། རྒྱལ་སྤྱིའི་གི་སྒྲིག་གཞི་བརྩི་སྲུང་བྱས་བྱས་ཡིན་ན་འགྲོ་ཐུབ་ཡས་ཡོད་ཀྱོག་ཅིག་ཡོད་རེད་པ། བདེ་པོའི་ངང་ནས་འོང་འདི་ག་ལ་གོ་གི་འདུག། གནད་དོན་གཉིས་པ་དེ་ཡིན་ན་Regional Stability and Security ཟེར་འདུག་པ། ཚོགས་པ་དེ་ནང་ཡོད་པའི་རྒྱལ་ཁབ་བཞི་དེ་ཚོའི་ས་ཁུལ་དེ་ཚོ་བརྟན་པོ་ཅིག་དང་བདེ་འཇགས་ཡོད་ཀྱོག་ཅིག་ཡོད་རེད་པ། འོང་འདི་ག་ལ་སྐད་ཆ་བཤད་ཤག། Stability ལས་གཏན་འཇགས་ཟེར་བ་དེ་ཡིན་ན་དམག་མེད་པ་བྱས། གཉིས་པ་དེ་ཡིན་ན་ཨ་ནི་ཆབ་སྲིད་ཀྱི་རྩོད་རྙོག་དེ་འདྲ་མེད་པ་བྱས། གསུམ་པ་དེ་ཡིན་ན་གཞུང་བརྟན་པོ་ཅིག་བྱས། བཞི་པ་དེ་ཡིན་ན་ཨ་ནི་རྒྱལ་ཁབ་བཞི་དེ་ཚོའི་བར་དུ་གི་འབྲེལ་ལམ་ཡག་པོ་ཅིག་བཞག་ཡ་བྱས་རེད་པ། དེ་ནས་Regional Security ལབ་ཡ་དེ་ཡིན་ན་ཁོང་ཚོ་རྒྱལ་ཁབ་བཞི་དེ་ཨ་ནི་བདེ་འཇགས་ཅིག་ཡོད་རེད་པ། དེ་དམག་སྒང་ལ་རྩོད་རྙོག་ཅིག་མེད་པ་བྱས་རེད་པ། འཇིགས་སྐུལ་རིང་ལུགས་པ་མེད་པ་བྱས། དེ་ནས་དྲ་རྒྱའི་གི་རྐུ་མ། Cyber Attack ཟེར་བ་འཇིགས་སྐུལ་བྱས་ཅིག་ཡོད་རེད་པ། དེ་འདྲས་མེད་པ་བྱས། དེ་ནས་Border Tension ས་མཚམས་ཀྱི་རྙོག་དྲ་མེད་པ་ཅིག་བྱས་རེད་པ། ཨ་ནི་རྙོག་འཛིང་མེད་ཀྱོག་ཞི་བདེ་ལྷིང་འཇགས་ཅིག་ཡོང་ཡ་ཆེད་དུ་ཁོ་རང་ཚོ་ད་མཉམ་འབྲེལ་བྱེད་ཀྱི་ཡིན་ལབ། དེ་བཞིན་དམིགས་བསལ་གྱི་Indo-Pacific Area ཟེར་འདུག་པ། རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་སྒང་ལ་ཨ་ནི་ཇག་པ་དང་ད་འདྲ་འཇིགས་སྐུལ་མེད་ཀྱོག་ཅིག་ཡོད་རེད་པ། གྲུ་གཟིངས་དེ་ཚོ་བརྟན་པོ་བྱས་ལྷོད་ལྷོད་བྱས་ཡར་འགྲོ་ཐུབ་ཡ་ཡོད་ཀྱོག་འོང་འདི་ཁོ་རང་ཚོའི་ངོས་ནས་འདི་བྱེད་ཀྱི་ཡིན་ལབ་བསྡད་ཤག། མཉམ་འབྲེལ་བྱས་བྱས་ཞི་བདེ་ལྷིང་འཇགས་ཤིག་བསྐྲུན་གྱི་ཡིན། རྒྱལ་ཁབ་བཞི་དེའི་བར་དུ། གནད་དོན་གསུམ་པ་གྲོས་བསྡུར་བྱས་དེ་ཡིན་ན་ད་Supply Chain and Critical Minerals ཟེར་འདུག་ར། Supply Chain ལབ་ཡ་དེ་ཡིན་ན་ཅ་ལག་ཅིག་བཟོ་གི་རེད་པ། བཟོ་གྲྭ་ནས་བཟོས་པ་ནས་བྱས་ད་ནི་ང་ཚོ་འཛད་སྤྱོད་པའི་ལག་པ་བར་དུ་རག་ཡ་ཅིག་ཡོད་མ་རེད་པས། ད་ཚོང་རྒྱག་དུས་ཙམ་པས་འོང་འདིའི་སྒང་ལ་ཁོ་ཚོའི་ཐོག་ནས་མཉམ་འབྲེལ་བྱས་ཅིག་ཡོད་རེད། འོང་འདི་ཤ། Critical Mineral ལབ་ཡ་དེ་ཡིན་ན་གཏེར་ཁ་དཀོན་པོ་འདྲ་ཡོད་རེད་པ། དམིགས་བསལ་གྱི་ཁ་པར་ནང་ལ་བེད་སྤྱོད་བཏང་ཡ་ཚོ་དང་། གློག་ནང་བེད་སྤྱོད་བཏང་ཡ་དང་། གནམ་གྲུ་བཟོ་ཡ་དང་། དམག་གི་གནམ་གྲུ་བཟོ་ཡ་དང་། ཉི་མའི་འོད་ཟེར་ཉི་གློག་ཡོད་རེད་པ། དེ་ཚོ་བཟོ་ཡ་གི་རྒྱུ་ཆ་དེ་ཚོ་ཡིན་ན་ཧང་སང་གི་དཀོན་པོ་བྱས་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། དེ་ཚོའི་སྒང་ལ་ཁོ་རང་ཚོའི་གི་བཟོ་རིག་པ་དང་ཨ་ནི་ཅ་ལག་ཡོད་ཀྱོག་དེ་ཚོ་ཡོད་ཀྱོག་གི་སྟོན་བྱས་རེད་པ། མཉམ་འབྲེལ་བྱས་ཅིག་ཡོད་རེད་པ། Critical Mineral ལབ་ཡ་དེ་ནང་ལ་Lithium ལབ་བྱས། Copper, Nickel, Rare Earth Element ས་དཀོན་པོ་ཅིག་ཡོད་པ། འོང་བྱས། Graphite ལབ། འོང་དེ་ཚོ་ཚུད་བསྡད་ཤག། འོང་དེ་ཚོ་ཁོ་རང་ཚོ་ཕར་ཚུར་རོགས་པ་བྱས་ཅིག་ཡོད་རེད་པ། དེ་སྐད་ཆ་བཤད་བསྡད་ཤག། བཞི་པ་དེ་ཡིན་ན་Technology and Cyber Security ཟེར་གྱི་བཟོ་རིག་པ་དང་དྲ་རྒྱའི་གི་བདེ་འཇགས་ཅིག་ཡོད་རེད་པ། འོང་འདི་སྒང་ལ་ཁོ་ཚོ་ཕར་ཚུར་རོགས་པ་བྱས་ཅིག་མེད་པས། འོང་འདི། ལྔ་པ་དེ་ན་Disaster Response and Cooperation ཟེར་གྱི་གལ་སྲིད་རང་བྱུང་ཁམས་དང་མིས་བཟོས་པའི་གནོད་འཚེ་འདྲ་བྱུང་བ་ཡིན་ན་ཁོ་ཚོ་རྒྱལ་ཁབ་བཞི་དེ་བར་དུ་མཉམ་འབྲེལ་བྱས་བྱས་ཕར་ཚུར་རོགས་པ་བྱས་ཅིག་ཡོད་རེད་པ། འོང་འདི་བྱས། དེ་ནས་Infrastructure Project འཛུགས་སྐྲུན་བྱས་ཡོད་རེད་པ། ཡར་རྒྱས་བཏང་ཡ་གི་ལས་འཆར་མང་པོ་ཅིག་རྒྱལ་ཁབ་བཞི་དེ་བར་དུ་ལ་སྤེལ་ཡ་ཅིག་ཡོད་རེད་པ། འོང་འདི་བྱས། དེ་ནས་Economic Partnership དཔལ་འབྱོར་ཐོག་ནས་ཡིན་ན་མཉམ་འབྲེལ་བྱས་བྱས་ཚོང་རྒྱབ་ཡ་ཅིག་ཡོད་རེད་པ། ཨོ་སི་ཁྲུ་ལི་ཡ་དང་ཨ་རི་དང་རྒྱ་གར་དང་ཉི་ཧོང་དེ་ཚོ། འོང་དེ་འདྲའི་གི་ཨ་ནི་གྲོས་གླེང་ཅིག་བྱས་ཤག། ཁ་སང་རྒྱ་གར་གྱི་རྒྱལ་ས་ལྡི་ལི་གི་Hyderabad House ལབ་དེའི་ནང་ལོགས་ལ་དེ་འདྲ་རྒྱལ་ཁབ་བཞི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཨི་ཊ་ལི་གི་མི་རྒྱུ་ཕྱུག་པོ་དེ་ཚོས་བཏང་ཡ་གི་མོ་ཊ་ཞིག་འདུག་ར། རྩེད་མོ་རྩེ་དུས་ཀྱི་མགྱོགས་པོ་མགྱོགས་པོ་བཏང་ཡ་ཞིག་མི་འདུག་གས། ཧྥེ་ར་རི་ཞེས་པ་ཞིག་འདུག་ག། འོང་དེ་ཡིན་ན་ཁོ་ཚོའི་གི་གློག་གི་མོ་ཊ་ཅིག་ཡོད་རེད་པ། ཐེངས་མ་དང་པོ་དེ་གོ་ལའི་གི་ཁྲོམ་རའི་ནང་ལ་བཏོན་ཤག། ཡིན་ནའི་ལས་ཧྥེ་ར་རི་ཞེས་པའི་གློག་གི་མོ་ཊ་དེ་བཏོན་པ་དེ་དྲ་རྒྱ་དང་གསར་ཁང་མང་པོ་ཞིག་ནང་ག་རེ་བཤད་འདུག་ལབ་ཡིན་ན། མོ་ཊ་དེ་ཡིན་ན་ནི་སན་ལབ་ཅིག་ཡོད་པ། འོང་དེ་འདྲ་པོ་ཞེ་པོ་ཅིག་འདུག། ཡག་པོ་མི་འདུག། མདོག་ཉེས་པོ་འདུག་བྱས་བྱས་མི་མང་པོ་ཅིག་གིས་སྐྱོན་བརྗོད་བྱས་བསྡད་ཤག། ད་ཧྥེ་ར་རི་ཞེས་པ་དེ་གློག་སྒུལ་གྱི་མོ་ཊ་བཟོ་ཡས་དེ་ཐེངས་དང་པོ་ཆགས་བསྡད་ཡོད་རེད་ཟེར། དེ་ནང་བཞིན་གྱི་གོ་ལའི་གི་ཁྲོམ་རའི་ནང་ལ་མར་བཏོན་ཡས་དེ་ཡང་ཐེངས་དང་པོ་ཆགས་བསྡད་ཤག། ཁོང་ཚོའི་གི་མོ་ཊ་དེ་ཡིན་ན་ཧང་སང་གི་གོང་ཆེན་པོ་ཟེར། Luxury Sports Car ཟེར་འདུག་པ། མི་ཕྱུག་པོ་ཕྱུག་པོ་འདྲ་ཡོད་རེད་པ། འོང་དེ་ཚོས་གི་བཏང་ཡས་ཀྱི་མོ་ཊ་ཅིག་རེད། དེ་ཡིན་ན་ད་ལྟ་ཨི་ཊ་ལིའི་ནང་ལོགས་ལ་ཕྱི་ལོ་1947ལོ་ལ་ཨི་ཊ་ལི་གི་མི་ཨིན་ཛོ་ཧྥེ་ར་རི་ལབ་ཡས་ཤིག་འདུག་ག། འོང་དེ་བཟོས་ཀྱོག་ཅིག་རེད་ཤག། ཁོ་རང་གི་མིང་ཧྥེ་ར་རི་རེད་པ། མོ་ཊའི་གི་མིང་ལ་ཧྥེ་ར་རི་ལབ་བཏགས་ཤག། ཚོང་རྟགས་དེ་རེད་པ། ཁོང་ཚོའི་གི་ལས་ཁུངས་ཨ་མ་དེ་ཡིན་ན་ཨི་ཊ་ལི་གི་མ་ར་ནི་ལོ་ལབ་ཡས་ཤིག་འདུག། དེ་ནང་བཞིན་གྱི་ནེ་ཐར་ལན་ནང་ལོགས་ཡོད་པའི་ཨམ་སི་ཊར་ཌམ་ལབ་གྲོང་ཁྱེར་ཞིག་ཡོད་པ། འོང་དེ་ནང་ལ་ཡོད་རེད། 1947ལོ་ལ་ཁོང་ཚོས་ལམ་ཁ་སྒང་ལ་བཏང་ཡ་ཡོད་རེད་པ། མི་སྒེར་པ་ཡི་ཡར་མར་འགྲོ་དུས་ཙམ་པ་བཏང་ཡ་གི་མི་ཕྱུག་པོ་བཏང་ཡ་གི་མོ་ཊ་འདི་ཕྱི་ལོ་1947ལོ་ལ་བཟོས་པ་རེད་ཟེར་དངོས་སུ། དེ་ཡིན་ན་གོ་ལ་ཁྱོན་ཡོངས་ལ་མི་ཕྱུག་པོ་ཕྱུག་པོ་དེ་ཚོས་བཏང་ཡ་གི་མོ་ཊ་རྫིག་པོ་ཅིག་རེད་ཤག། འོང་དེ་འདྲའི་གོ་ལའི་ནང་ལ་སྐད་གྲགས་ཆེ་ཤོས་ཀྱི་མོ་ཊ་ཧྥེ་ར་རི་ཞེས་པ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་འདི་ཨུ་རུ་སུའི་གི་མི་ཞིག་འདུག་རེད་པ། ཕོ་གསར་ཅིག། འོང་དེ་རྐང་པ་གཉིས་ཀ་ཡོད་མ་རེད་ཟེར། གཟུགས་པོ་ཕྱེད་ཀ་མ་ཤི། ཁོ་རང་གིས་ཡིན་ན་རི་བོ་ཇོ་མོ་གླང་མའི་རྩེ་བར་དུ་འཛེགས་ཐུབ་ཤག། འོང་དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ད་ལྟ་ཨུ་རུ་སུ་ནས་ཡིན་པའི་ཕོ་གསར་ར་སི་ཐམ་ན་པི་ལབ་ཞིག་འདུག་ཁོ་རང་ཡིན་ན་སྤྱི་ལོ་1992་ཀྱི་སྤྱི་ཟླ་5་པའི་ཚེས་12་ལ་ཨུ་རུ་སུའི་གི་ས་ཆ་ཅི་མ་གུ་ཤ་བག་ཤུག་ཐོག་ས་ན་སི་འོང་དེ་ལ་སྐྱེས་སྐྱོ་རེད་ཤག་ཁོ་རང་ཡིན་ན་འདིར་ཤག་ཨུ་རུ་སུའི་གི་སྔོན་མ་Airborne Soldier ན་སི། Airborne Soldier ཞེས་པ་དེ་ཡིན་ན་མཁའ་དམག་གི་གནམ་གྲུ་ཅིག་རེད་ཤག་དམིགས་བསལ་གྱི་གནམ་ནས་མཆོང་མཁན་ཞིག་འདུག་པེ་ར་ཤུཊ་ལབ་དེ་འདྲའི་མཆོང་མཁན་གྱི་དམག་མི་ཅིག་རེད་ཤག་དབང་པོ་སྐྱོན་ཅན་མ་ཆགས་གོང་ལ་ཡིན་ན་ཁོ་རང་རི་འཛེག་མཁན་ཅིག་རེད་ཤག་ཨུ་རུ་སུ་གི་རེད་པ། ཁོ་རང་གི་དགའ་ཕྱོགས་དེ་ཡིན་ན་ཆུང་ཆུང་ནས་བྱས་རི་འཛེག་ཡ་དགའ་པོ་ཡོད་སྐྱོ་གི་བུ་ཅིག་རེད་ཤག་དེ་ནས་ཁོ་རང་དམག་མི་ལ་འཛུལ་རེད་པ། 2015་ལོ་ལ་ཨ་ནི་དམག་སྐབས་སུ་ཁོ་རང་གི་རྐང་པ་གཉིས་ཀ་ལོ་དམག་ནང་ལ་ད་མེད་པ་ཆགས་འདུག་ག་དེ་ནས་རྐང་པ་གཉིས་ཀ་ལོ་གཏུབ་དགོས་ཁེལ་བ་རེད་ས། རྐང་པ་གཉིས་ཀ་གཏུབ་བྱས་ཡིན་ན་ཁོ་རང་ད་ལྟའི་ཆ་ནས་དབང་པོ་སྐྱོན་ཅན་རྐང་པ་གཉིས་མེད་སྐྱོ་དེའི་སྒང་ལ་prosthetic ལབ་ཞིག་འདུག prosthetic ལབ་དེ་འདིར་ཤག་མི་དབང་པོ་སྐྱོན་ཅན་རྐང་པ་མེད་སྐྱོ་ལ་རྐང་པ་རྫུན་མ་ཞིག་བཟོས་འདུག་ལྕགས་ཀྱི་རྐང་པ་འདི། མི་དེ་འདྲ་གི་གོན་བྱས་གོམ་པ་རྒྱབ་འགྲོ་གི་འདུག་གས། འོ་དེ་འདྲ་ཡོད་མ་རེད་ཟེར། ད་ཁོ་རང་རྐང་པ་གཉིས་ཀ་མེད་པ་བྱས་བར་ལ་སྟོང་པ་སྟོང་རྐྱང་བྱས་བྱས་ཡིན་ན་ལག་པ་གཅིག་པོ་ཡོད་སྐྱོ། འོ་དེ་འདྲ་གི་མི་གཅིག་2026་གི་སྤྱི་ཟླ་5་པའི་གི་རི་བོ་ཇོ་མོ་གླང་མ་གི་རྩེ་བར་དུ་འཛེག་མཁན་སྐད་གྲགས་ཆེ་ཤོས་འབྱོར་བ་འོ་འདི་ཆགས་བསྡད་ཤག་ད་དབང་པོ་སྐྱོན་ཅན་རྐང་པ་གཉིས་མེད་སྐྱོ་རི་བོ་ཇོ་མོ་གླང་མའི་རྩེ་ལ་འཛེག་ཐུབ་མཁན་ཐོག་མ་དེ་ཡང་ཆགས་བསྡད་ཤག་ཨུ་རུ་སུའི་གི་བུ་དེ་ཕོ་གསར་དེ་ཡིན་ན་དེ་རིང་བལ་པོའི་གི་ཀ་ཐ་མན་ཌུ་པོ་སི་གསར་ཁང་བརྗོད་པ་འོ་འདི་ནང་ལ་མཉམ་སྤྱོད་བྱས་ཤག་ལབ་ནི་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་ཁོ་རང་གི་ཞུམ་པ་མེད་པའི་སྙིང་སྟོབས་དེ་ཡིན་ན་གོ་ལ་ཁྱོན་ཡོངས་ལ་སེམས་འགུལ་ཤིན་ཏུ་ཐེབས་པ་ཅིག་ཆགས་བསྡད་ཤག་མི་རྐང་པ་གཉིས་ཀ་མེད་སྐྱོ་ཅིག་ཡིན་ན་རི་བོ་ཇོ་མོ་གླང་མ་བར་དུ་འཛེག་ཐུབ་ཀྱི་འདུག་བྱས་བྱས་གོ་ལའི་ནང་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཤག་ཁོང་གི་འཛེག་ཡས་ཀྱི་དུས་ཚོད་དེ་ཡིན་ན་2026་སྤྱི་ཟླ་5་པའི་ཚེས་པ་20་ལ་མི་8848་བྱས་པའི་རི་བོ་ཇོ་མོ་གླང་མའི་རྩེ་བར་དུ་འཛེག་ཐུབ་པ་རེད་ཟེར། ད་ཁོང་གིས་རི་བོ་ཇོ་མོ་གླང་མའི་རྩེ་བར་དུ་འཛེག་ཡས་དེ་ཡིན་ན་གོང་དུ་ཞུས་ཚར་བ་ནང་བཞིན་རྐང་པ་རྫུན་མ་དེ་ཡོད་མ་རེད། ཁོ་རང་གིས་ཡིན་ན་རི་འཛེག་ཡས་ཀྱི་དེ་འདྲའི་ལག་ཆ་ཁ་ཤས་ཅིག་བེད་སྤྱོད་བཏང་བྱས་ཡིན་ན་མང་ཆེ་ཤུགས་རྒྱབ་པའི་དེ་ཁོ་རང་གི་ལག་པ་གཉིས་ཤུགས་རྒྱབ་བྱས་ཨ་ནི་རི་འཛེག་ཡས་འབྱོར་བ་འོ་དེ་འདྲ་གནང་སོང་། ཁོང་རི་བོ་ཇོ་མོ་གླང་མའི་རྩེ་དེ་མར་འཛེག་ཚར་བའི་རྗེས་སུ་ཡིན་ན་གོ་ལའི་ནང་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་འདུག་ག་ཆགས་ཚར་བའི་རྗེས་སུ་ཨ་ནི་བལ་པོའི་གི་གསར་ཁང་དང་ད་རྒྱལ་སྤྱིའི་གི་གསར་ཁང་གསར་འགོད་པ་དེ་ཚོས་བཅར་འདྲི་ཞུ་དུས་ཙམ་པ་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་ཨིན་སྐད་ནང་རེད་པ། As long as there's life left in you ཟེར། Fight ཟེར། ཁྱེད་རང་ལ་ཚེ་སྲོག་ཅིག་ལྷག་ཡོད་ན་ད་ཁྱེད་རང་གིས་འདིའི་སྒང་ལ་འབད་བརྩོན་བྱེད་ལབ་འབྱོར་བ་འོ་དེ་འདྲས་ཀྱི་ནི་མི་ལ་སེམས་ཤུགས་སྤར་ཡས་ཀྱི་གཏམ་བཤད་ཅིག་གནང་ཤག་འོ་དེ་འདྲས་ཁོང་ཨུ་རུ་སུའི་གི་དམག་མི་ཟུར་པ་དབང་པོ་སྐྱོན་ཅན་ཅིག་རི་བོ་ཇོ་མོ་གླང་མ་རྩེ་བར་དུ་འཛེག་ཐུབ་པ་རེད་བྱས་བྱས་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ང་ཚོ་ཚང་མ་ལོ་ཤུགས་རྒྱག་གིན་གདའ། མི་ཚོ་རྐང་པ་མེད་ནས་རི་བོ་ཇོ་མོ་གླང་མ་རྩེ་བར་དུ་འཛེག་ཐུབ་འདུག་ང་ཚོ་གཙུག་ལག་ཚང་མ་ཚང་སྐྱོ་དེ་ཚོས་སོ་སོའི་མི་ཚེ་ནང་ཅིག་དོན་སྙིང་དང་ལྡན་པ་ཅིག་བྱེད་ཐུབ་ཅིག་འབད་བརྩོན་བྱེད་རྒྱུ། Bye bye.